བོད་ཀྱི་མདོ་སྨད་བླ་བྲང་དགོན་པའི་དགེ་འདུན་པ་འཇིགས་མེད་ལགས་ད་ལོ་རྒྱ་ནག་གཞུང་གིས་བོད་ནང་གི་ངོ་རྒོལ་ལས་འགུལ་ཁག་དྲག་གནོན་བྱས་པའི་སྐབས་ཉེས་མེད་འཛིན་བཟུང་བྱས་པའི་མི་སྟོང་ཕྲག་མང་པོའི་ནང་གི་གཅིག་ཡིན་པ་དང་། སྐུ་ཞབས་འཇིགས་མེད་ལགས་རྒྱ་ནག་གཞུང་གིས་གློད་གྲོལ་བཏང་བའི་རྗེས། ད་ལོའི་སྤྱི་ཟླ་9པའི་ནང་རྒྱ་ནག་གཞུང་གིས་བཙོན་ཁང་ནང་དུ་ཁོང་ལ་སྡུག་སྦྱོང་ག་འདྲ་བཏང་ཡོད་མིན་གནས་ཚུལ་འདི་གའི་ཀུན་གླེང་དང་གསར་འགྱུར་བརྒྱུད་ལམ་ཁག་ཐོག་ངོ་སྤྲོད་གནང་པའི་རྗེས་ད་བར་འཇབ་ནས་བཞུགས་དགོས་བྱུང་འདུག་གནས་ཚུལ་ཐོན་པར་གཞིགས་ན། གཟའ་འཁོར་འདིའི་ནང་ཁོང་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་འདུག་དེ་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་ད་ལྟ་གསན་རོགས་གནང་། ད་ལོ་སྤྱི་ཟླ་3པའི་ནང་བོད་ས་གནས་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེ་བ་ཞིག་བྱུང་བའི་རྗེས། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་དགེ་འདུན་པ་སྐུ་ཞབས་འཇིགས་མེད་ལགས་ཡང་བོད་མི་གཞན་མང་པོ་ལྟར་ཉེས་མེད་རྒྱ་ནག་གཞུང་གིས་འཛིན་བཟུང་བཙོན་འཇུག་བྱས་ཡོད་པ་མ་ཟད། ཁོང་བཙོན་ཁང་ནས་གློད་གྲོལ་ཐོབ་པའི་རྗེས། འདི་ག་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་ཁོང་བཙོན་ཁང་ནང་སྡོད་རིང་སྡུག་སྦྱོང་མནར་གཅོད་ཚད་མེད་མྱོང་དགོས་བྱུང་བའི་མྱོང་ཚོར་རྣམས་བློ་སྟོབས་ཆེན་པོའི་ངང་ནས་ངོ་སྤྲོད་བྱས་ཡོད་པ་དང་། ད་རེས་གཟའ་འཁོར་འདིའི་ནང་རྒྱ་ནག་གཞུང་གིས་རྒྱུ་མཚན་གང་ཡིན་པ་གསལ་བཤད་མ་བྱས་པར་སྐུ་ཞབས་འཇིགས་མེད་ལགས་བསྐྱར་དུ་འཛིན་བཟུང་བཙོན་འཇུག་བྱས་འདུག་ད་ལོ་སྤྱི་ཟླ་9པའི་ནང་སྐུ་ཞབས་འཇིགས་མེད་ལགས་ཀྱིས་འདི་ག་ཀུན་གླེང་ལས་རིམ་ཐོག་ཁོང་རྒྱ་ནག་གཞུང་གི་དམག་དཔུང་གིས་སྡུག་སྦྱོང་བཏང་བའི་གནས་ཚུལ་ངོ་སྤྲོད་བྱས་པའི་སྐབས། དེ་ནས་ང་ཚོ་བཙོན་ཁང་ནང་ནས་ཉི་མ་ཆ་ཙིག་ག་བཞག་དེ་ནས་སོང་ནས་ཅང་བཙོན་ཁང་ནང་ང་བསྡད་དུས་ད་སོ་ར་དེ་རེད། བཙོན་ཁང་གི་གཞན་པ་གི་ང་ཚོ་མི་དེ་ཚོ་ཚང་མ་གི་ད་ཅིག་གི་སོང་ནས་ཅང་དེ་བཞག་གི་ད་གཅིག་གཉིས་གསུམ་ཟེར་ལས་ཅང་一二三四ཟེར་ལས་དེ་ཚོ་ཁོ་ཚོ་གི་རྒྱ་མི་གི་སྐད་ཆ་མ་གོ་ན་ད་ཁྱེད་རྒྱ་མི་གི་སྐད་ཆ་མ་གོ་ད་ཁྱེད་རང་སོག་རེད་བ། ཁྱོད་རང་ད་ཅིག་གླུ་རེད་བ་ཟེར་ནས་ཅང་དེ་བཞག་གི་ད་སོང་ནས་ཅང་འོ་ཅོག་གི་རྒྱབ་ནས་རྙོག་ནས་ཅང་དེ་བཞག་གི་ད་ཚང་མ་ཡར་མར་འགྲོ་མ་ཐུབ་པ་དེ་ནས་ཅང་དེ་བཞག་གི་དེ་མོ་ཡིན། ད་ག་རེ་ཁྱེད་ཚོ་ཆི་ཟིག་བྱས་རྙོག་ད་གི་ཟེར་རྙོག་ད་ཟེར་ན་ད་ང་ཅི་རྒྱ་མི་གི་སྐད་ཆ་མ་གོ་ད་ང་ཚོ་རྙོག་ནི་རེད། འོ་ད་འདི་ཡིན་དུས་ད་སོ་གི་ལས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་བཅའ་ཁྲིམས་ཀྱི་ནང་ན་ས་གནས་ཁུལ་གྱི་མི་རིགས་ཀྱི་སྐད་དང་ཡི་གེ་བེད་སྤྱོད་ཟེར་གོ་གི། ཁུལ་གྱི་མི་རིགས་ཀྱི་དབང་ཆ་འཛིན་དགོས་ཟེར་ལས་བྱུང་བའི་ཐོབ་ཐང་དང་དབང་ཆ་སྟེར་གོ་གི། ད་ང་ཚོ་རང་གི་བོད་ཀྱི་ས་ཐོག་ནས་ད་འདི་སོང་འདི་བྱུང་བ་འདི་བཞག་བོད་སྐད་མ་ཤེས་ན་བོད་ཡིག་མ་གོ་ན་ར་ཏྲ་ར་རྒྱ་ཡིག་རྒྱ་སྐད་མ་ཤེས་ན་གླུ་རེད་སོག་རེད་ཟེར་ནས་ད་རྙོག་ནས་ཉལ་ས་ཡིག་གཏོང་ནོ་གི་རྒྱུ་མཚན་ཆི་ཟིག་རེད། སྐུ་ཞབས་འཇིགས་མེད་ལགས་བཙོན་ཁང་ནས་སྨན་ཁང་ཞིག་ལ་བསྐྱལ་བའི་རྗེས། སྨན་ཁང་ནང་ཉིན་མང་པོ་དྲན་མེད་ལྷག་ཡོད་པ་དང་། རྗེས་སུ་རྒྱ་ནག་གཞུང་གིས་ཁོང་ལ་བྱུང་བའི་གནས་ཚུལ་དེ་ཚོ་ཕྱི་ལ་བཤད་མི་ཆོག་པའི་འཇིགས་སྐུལ་བྱས་ཡོད་ན་ཀྱང་། སྐུ་ཞབས་འཇིགས་མེད་ལགས་ཀྱིས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོ་གསར་འགྱུར་བརྒྱུད་ལམ་ཁག་ལ་ཐེར་འདོན་བྱེད་རྒྱུ་དེ་ནི་གལ་ཆེན་པོ་རེད་ཅེས་གསུངས་འདུག་ད་རེས་སྐུ་ཞབས་འཇིགས་མེད་ལགས་རྒྱུ་མཚན་གང་འདྲ་ཞིག་ལ་བརྟེན་ནས་འཛིན་བཟུང་བྱས་པ་རྒྱ་ནག་གཞུང་གིས་གསལ་བཤད་བྱས་མེད་རུང་། ཚོད་དཔག་བྱས་ན་ཁོང་གིས་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་དེ་ཚོ་ཐེར་འདོན་བྱས་པ་དང་འབྲེལ་བ་ཡོད་པའི་དོགས་པ་བྱེད་ཀྱི་འདུག